བོད་ཀྱི་རྒྱལ་ས་ལྷ་སར་ཡོད་པའི་རྒྱ་གར་གྱི་གཞུང་ཚབ་ཡན་ལག་ལས་ཁུངས་དེ་ཐོག་མར་ཕྱི་ལོ་1904་ལོར་དབྱིན་ཇིའི་གཞུང་གིས་གཞིས་ཀ་རྩེ་ས་ཁུལ་རྒྱལ་རྩེ་རྫོང་དུ་དབྱིན་ཇིའི་ཚོང་དོན་སྐུ་ཚབ་ལས་ཁུངས་ཤིག་གསར་འཛུགས་བྱས་པའི་རྗེས། རིམ་པས་ཕྱི་ལོ་1937་ལོར་དབྱིན་ཇི་གཞུང་གིས་བོད་ཀྱི་རྒྱལ་ས་ལྷ་སར་གཞུང་ཚབ་ཡན་ལག་ལས་ཁུངས་དེ་བཞིན་དངོས་སུ་སྒོ་ཕྱེ་ཡོད་པ་དང་། ཕྱི་ལོ་1947་ལོར་དབྱིན་ཇིའི་མངའ་འོག་ནས་རྒྱ་གར་ལ་རང་བཙན་ཐོབ་པའི་རྗེས། གཞུང་ཚབ་ཡན་ལག་ལས་ཁུངས་དེ་བཞིན་རྒྱ་གར་གྱི་གཞུང་ཚབ་ཡན་ལག་ལས་ཁུངས་ཀྱི་ངོ་བོར་གྱུར་ཏེ། རྒྱ་གར་གཞུང་གིས་སྔར་བཞིན་དབྱིན་ཇིའི་སྐུ་ཚབ་ལ་ཡོད་པའི་གནས་བབ་དང་ཐོབ་ཐང་དེ་དག་མུ་མཐུད་རྒྱུན་འཛིན་བྱས་ཡོད་པ་རེད། འོན་ཀྱང་ཕྱི་ལོ་1962་ལོར་ལྷ་སར་ཡོད་པའི་རྒྱ་གར་གྱི་གཞུང་ཚབ་ཡན་ལག་ལས་ཁུངས་དེ་སྒོ་བརྒྱབ་ཡོད་པ་དང་། བོད་གནས་ཉམས་ཞིབ་པ་མང་པོ་ཞིག་གིས་དེ་ནི་རྒྱ་ནག་གཞུང་གིས་བཙན་གྱིས་སྒོ་བརྒྱབ་བཅུག་ཡོད་པ་འགྲེལ་བརྗོད་བྱེད་ཀྱི་ཡོད་ཀྱང་། རྩོམ་པ་པོ་དང་ལོ་རྒྱུས་སྨྲ་བ་སྐུ་ཞབས་ཀླའུ་ཌི་ཨར་པི་ལགས་ཀྱིས། ལྷ་སར་ཡོད་པའི་རྒྱ་གར་གྱི་གཞུང་ཚབ་ཡན་ལག་ལས་ཁུངས་དེ་རྒྱ་ནག་གཞུང་གིས་དམིགས་བཀར་མཐུན་འགྱུར་བཀག་པའི་རྐྱེན་གྱིས་སྒོ་བརྒྱབ་དགོས་བྱུང་ཡོད་པ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་སོང་། Because it was closed officially on the 15th December. ལྷ་སར་ཡོད་པའི་རྒྱ་གར་གྱི་གཞུང་ཚབ་ཡན་ལག་ལས་ཁུངས་དེ་བཞིན་ཕྱི་ལོ་1962་ལོ་ཡི་སྤྱི་ཟླ་12་ཚེས་15་ཉིན་དངོས་སུ་གཞུང་འབྲེལ་གྱི་ཐོག་ནས་སྒོ་བརྒྱབ་ཡོད་པ་དང་། རྒྱ་གར་གཞུང་ཕྱོགས་ནས་གཞུང་ཚབ་ཡན་ལག་ལས་ཁུངས་དེ་སྒོ་བརྒྱབ་དགོས་པའི་རྒྱུ་རྐྱེན་གཙོ་བོ་ཞིག་ནི། 62་ལོ་ཡི་དམག་འཁྲུག་མ་བྱུང་གོང་ལ་རྒྱ་ནག་གཞུང་གིས་ལྷ་སར་བཅའ་སྡོད་རྒྱ་གར་གྱི་གཞུང་ཚབ་ཡན་ལག་ལས་ཁུངས་ཀྱི་གློག་དང་ཆུ་སོགས་བཀག་པ་ཙམ་མ་ཟད། གཞུང་ཚབ་ཡན་ལག་ལས་ཁུངས་ཀྱི་ཕྱི་ནང་དུ་དམ་དྲག་གི་དབང་གིས་ལས་བྱེད་པ་ཚོར་ལྷ་སའི་ཁྲོམ་ར་ནས་བཟའ་ཆས་དུས་ཐོག་མངགས་ཉོ་མ་ཐུབ་པ་སོགས་གནས་སྟངས་ཧ་ཅང་གི་ཛ་དྲག་ཆགས་ཏེ། མཐར་སྒོ་བརྒྱབ་དགོས་བྱུང་ཡོད་པ་འགྲེལ་བརྗོད་གནང་སོང་། བོད་གནས་ཉམས་ཞིབ་པ་སྐུ་ཞབས་ཀླའུ་ཌི་ཨར་པི་ལགས་ནི་ཧྥ་རན་སི་རུ་སྐྱེས་པའི་དེང་གི་ལོ་རྒྱུས་སྨྲ་བ་ཞིག་ཡིན་འདུག་ཅིང་། ཁོང་གིས་ལྷ་སར་ཡོད་པའི་རྒྱ་གར་གྱི་གཞུང་ཚབ་ཡན་ལག་ལས་ཁུངས་ཀྱི་སྐུ་ཚབ་མཐའ་མ་སྐུ་ཞབས་ཨར་ཝིན་ཌེའུ་ལ་དངོས་སུ་ཐུག་འཕྲད་བྱུང་བའི་མྱོང་ཚོར་བརྗོད་དོན། One thing also that Ambassador Deo told me. སྐུ་ཞབས་ཨར་ཝིན་ཌེའུ་ལགས་ཀྱིས་ཁོང་གཞུང་ཚབ་ཡན་ལག་ལས་ཁུངས་ཀྱི་སྐུ་ཚབ་བྱས་པའི་རིང་དེར། དམ་དྲག་གི་དབང་གིས་ཕོ་བྲང་པོ་ཏཱ་ལ་དང་ནོར་བུ་གླིང་ག་བཅས་ཀྱི་ནང་ནམ་ཡང་འགྲོ་ཡ་མ་བྱུང་ཞེས་དང་། རང་ཉིད་གཞུང་ཚབ་ཡན་ལག་ལས་ཁུངས་ཀྱི་སྐུ་ཚབ་ཀྱི་འགན་བཞེས་པའི་རིང་དེར། བཟང་བཙོན་ནང་བཅུག་པ་ལྟ་བུ་མྱོང་ཚོར་བྱུང་ཞེས་ངོས་ལ་འགྲེལ་བརྗོད་གནང་སོང་། དེར་བརྟེན་ང་ཚོས་གནས་ཚུལ་དེ་དག་ལ་དཔྱད་ཞིབ་བྱས་པ་ཡིན་ན། སྐབས་དེའི་གཞུང་ཚབ་ཡན་ལག་ལས་ཁུངས་དང་ལྷ་སར་ཡོད་པའི་རྒྱ་མི་ཡི་དཔོན་རིགས་བར་གྱི་འབྲེལ་ལམ་ཡག་པོ་མེད་པ་གསལ་སྟོན་བྱས་ཡོད་ཅེས་འགྲེལ་བརྗོད་གནང་སོང་། སྐུ་ཞབས་ཨར་ཝིན་ཌེའུ་ལགས་ནི་ཕྱི་ལོ་1961་ལོ་ཡི་ཕྱི་ཟླ་11་ནས་ཕྱི་ལོ་1962་ལོ་ཡི་ཕྱི་ཟླ་12་བར་ལྷ་སར་ཡོད་པའི་རྒྱ་གར་གྱི་གཞུང་ཚབ་ཡན་ལག་ལས་ཁུངས་ཀྱི་སྐུ་ཚབ་ཀྱི་འགན་བཞེས་ཡོད་པ་དང་། ཕྱི་ལོ་2021་ལོ་ཡི་ཕྱི་ཟླ་5་པའི་ཚེས་18་ཉིན་དགུང་གྲངས་99་ཐོག་འདས་གྲོངས་སུ་ཕྱིན་ཡོད་པ་རེད། ཁོང་གིས་དེ་སྔ་ལྷ་སར་རྒྱ་གར་གཞུང་གི་གཞུང་ཚབ་པའི་ཐུགས་འགན་བཞེས་པའི་སྐབས་ཀྱི་གནས་ཚུལ་མང་པོ་ཞིག་ད་བར་གསང་བའི་ངང་བཞག་ཡོད་པ་མ་ཟད། ཁོང་དང་འབྲེལ་བ་ཡོད་པའི་རྒྱ་གར་གྱི་རྒྱལ་ཁབ་བདེ་འཇགས་སློབ་སྟོན་ཚོགས་ཆུང་གི་ཚོགས་མི་གནང་མྱོང་མཁན་སྐུ་ཞབས་རང་ཇིད་གུབ་ཏཱ་ལགས་ཀྱིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ན། སྐུ་ཞབས་ཨར་ཝིན་ཌེའུ་ལགས་ནི་ངོས་ཀྱིས་ཧ་ཅང་གི་གུས་བཀུར་ཞུ་སའི་སློབ་སྟོན་པ་ཞིག་ཡིན་ཞིང་། ངོས་ཀྱིས་ཁོང་ལ་སྐབས་དེའི་ལྷ་སའི་གནས་སྟངས་སྐོར་བཀའ་འདྲི་ཐེངས་མང་ཞུས་ཀྱང་། ཁོང་གིས་དེའི་ཐད་གསང་རྒྱ་བྱས་པ་ལས་ངོས་ལ་གང་ཡང་བརྗོད་མ་བྱུང་ཞེས་འགྲེལ་བརྗོད་གནང་སོང་། ཡང་དེ་སྔ་ཕྱི་ལོ་1972་ཙམ་ནས་རྒྱ་གར་གྱི་ཕྱི་སྲིད་ལྷན་ཁང་གི་བོད་དོན་སྡེ་ཚན་ནང་ཕྱག་ལས་གནང་མྱོང་མཁན་དང་ལོ་རྒྱུས་སྨྲ་བ་སྐུ་ཞབས་ཨེ་ཨེས་བྷ་སིང་ལགས་ཀྱིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ན། Mission was not being allowed to function as normally mission should function. 62་ཀྱི་དམག་འཁྲུག་རྗེས་རྒྱ་ནག་གཞུང་གི་གནོན་ཤུགས་འོག་ལྷ་སར་ཡོད་པའི་རྒྱ་གར་གྱི་གཞུང་ཚབ་ཡན་ལག་ལས་ཁུངས་དེ་རྒྱུན་ལྡན་གྱི་གཞུང་ཚབ་ཡན་ལག་ལས་ཁུངས་ལྟར་ལས་དོན་གཉེར་བར་བཀག་འགོག་ཤུགས་ཆེར་བྱས་ཡོད་པ་མ་ཟད། གཞུང་ཚབ་ཡན་ལག་ལས་ཁུངས་དེ་གང་ཅིའི་འདི་བྱེད་མེད་པ་བཟོས་ཡོད་པར་བརྟེན། དེ་མུ་མཐུད་རྒྱུན་འཛིན་བྱེད་དཀའ་བའི་གནས་སུ་གྱུར་ཏེ། མཐར་དངོས་སུ་སྒོ་རྒྱག་དགོས་བྱུང་ཡོད་པ་རེད་ཅེས་འགྲེལ་བརྗོད་གནང་སོང་། ལྷ་སར་ཡོད་པའི་རྒྱ་གར་གྱི་གཞུང་ཚབ་ཡན་ལག་ལས་ཁུངས་དེ་ནི་ལྷ་སའི་ཕོ་བྲང་པོ་ཏཱ་ལ་ནས་རྒྱང་ཐག་ཀི་ལོ་མི་ཊར་3་ཙམ་ཡོད་པའི་བདེ་སྐྱིད་གླིང་ག་རུ་ཆགས་ཡོད་ཅིང་། གོང་ཞུས་གཞུང་ཚབ་ཡན་ལག་ལས་ཁུངས་དེ་སྒོ་བརྒྱབ་ཚར་བའི་རྗེས་སུ། ས་ཁུལ་དེ་རྒྱ་ནག་གི་བཅིངས་འགྲོལ་དམག་མིའི་ལས་ཁུངས་ཀྱི་ངོ་བོར་གྱུར་ཡོད་ཀྱང་། དེང་སྐབས་བདེ་སྐྱིད་གླིང་གའི་གནས་སྟངས་ཇི་འདྲ་ཞིག་ཆགས་ཡོད་མེད་སྐོར་ཤེས་རྟོགས་མ་བྱུང་ཞེས་སྐུ་ཞབས་ཀླའུ་ཌི་ཨར་པི་ལགས་ཀྱིས་འགྲེལ་བརྗོད་གནང་སོང་། གཞི་རྩའི་ཆ་ནས་རྒྱ་གར་གྱི་གནས་མཇལ་བ་དང་ཡུལ་སྐོར་སྤྲོ་འཆམ་པ། དེ་བཞིན་འཕགས་བོད་གཉིས་དབར་འབྲེལ་ལམ་བཟང་དུ་གཏོང་ཆེད། བོད་ཀྱི་རྒྱལ་ས་ལྷ་སའི་ནང་རྒྱ་གར་གྱི་གཞུང་ཚབ་ཡན་ལག་ལས་ཁུངས་བསྐྱར་གསོ་བྱ་རྒྱུ་ནི་ཧ་ཅང་གི་གལ་གནད་ཆེ་ཡང་། རྒྱ་ནག་གཞུང་གིས་ལྷ་སའི་ནང་ཕྱིའི་རྒྱལ་ཁབ་ཀྱི་གཞུང་ཚབ་ཁང་བཙུགས་རྒྱུར་མུ་མཐུད་བཀག་སྡོམ་བྱེད་མུས་ཡིན་པ་སྐུ་ཞབས་ཀླའུ་ཌི་ཨར་པི་ལགས་ཀྱིས་འགྲེལ་བརྗོད་གནང་སོང་། གཞན་ཡང་ད་ལྟའི་ཆར་བོད་ནང་ཕྱི་རྒྱལ་གྱི་གཞུང་ཚབ་ཡན་ལག་ལས་ཁུངས་ཡོད་མཁན་བལ་ཡུལ་གཅིག་པུ་ཡིན་པ་དང་། རྒྱ་གར་གྱི་ཕྱི་སྲིད་དྲུང་ཆེ་ཟུར་པ་སྐུ་ཞབས་ཤིབ་ཤང་ཀར་མེ་ནོན་ལགས་ཀྱིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ན། ཁོང་དེ་སྔ་ཕྱི་ལོ་2006་ལོར་རྒྱ་ནག་ནང་གི་རྒྱ་གར་གྱི་གཞུང་ཚབ་པ་ཡིན་པའི་སྐབས། རྒྱ་ནག་གཞུང་ལ་ལྷ་སར་རྒྱ་གར་གྱི་གཞུང་ཚབ་ཡན་ལག་བསྐྱར་གསོ་བྱ་རྒྱུ་ཡི་རེ་འདུན་ཞུས་ཀྱང་ཁས་ལེན་བྱས་མ་སོང་ཞེས་འགྲེལ་བརྗོད་གནང་སོང་ལ། ཁོང་གིས་སྤྱིར་རྒྱ་ནག་གཞུང་གིས་ལྷ་སའི་ནང་དུ་རྒྱ་གར་གྱི་གཞུང་ཚབ་ཡན་ལག་ལས་ཁུངས་བསྐྱར་གསོ་མ་བྱས་པའི་རྒྱུ་མཚན་གཙོ་བོ་ཞིག་ནི། བོད་ནང་གི་དངོས་ཡོད་གནས་ཚུལ་རྣམས་རྒྱ་གར་གྱིས་ཧ་མ་གོ་ཡ་ཆེད་དུ་ཡིན་པ་འགྲེལ་བརྗོད་གནང་སོང་། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་དོན་ཡིན།